རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་18་དང་། ཕྱི་ལོ་2024་ལོའི་ཟླ་བ་དགུ་པའི་ཚེས་20་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟའ་འཁོར་འདིའི་ནང་གི་མཛད་འཕྲིན་སྐོར་དང་། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་སོགས་ཀྱི་སྐོར་ལ་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་དུ་བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པ་ཕྱི་ཚེས་18་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་ཀྱི་རྒྱལ་ས་ལྷ་སའི་མཐུན་གྲོགས་ཚོགས་ཁག་འབྲེལ་ཧོར་སློབ་ཟུར་བཅས་ཐུན་མོང་ནས་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་ནས་བོད་བསྟན་སྲིད་ཀྱི་དོན་དུ་ཞབས་འདེགས་གང་ཡོང་སྒྲུབ་གནང་མཛད་པ་དང་། བོད་རྒྱ་ཆེའི་མི་མང་གིས་ལྷག་བསམ་དང་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་ཧུར་ཐག་གནང་བ་ལྟར། ད་དུང་མུ་མཐུད་ཚང་མས་ཧུར་སྐྱེད་གནང་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་མུ་མཐུད་བོད་ཆོལ་ཁ་གསུམ་གྱི་རྒྱ་ཆེའི་མི་མང་གཙོ་བོར་གྱུར་པའི་རྒྱ་ནག་མི་མང་དང་བཅས་པའི་སངས་རྒྱས་ཀྱི་བསྟན་པའི་ཐོག་ཞབས་འདེགས་སྒྲུབ་གནང་མཛད་རྒྱུ་ཡིན་སྐོར་བཀའ་སྩལ་ཞིང་། སྤྱིར་སངས་རྒྱས་ཀྱི་བསྟན་པ་དང་ཡང་སྒོས་བོད་གངས་ཅན་ལྗོངས་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གཏིང་ཟབ་ཡོད་པ་དེ་དག་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཡོང་སླད་ཐུགས་སྨོན་རྒྱ་ཆེ་མཛད་ཡོད་པ་རེད། གང་ལྟར་ཡིན་ནའི་བོད་ཆོལ་ཁ་གསུམ་གྱི་རྒྱ་ཆེའི་མི་མང་། ཨ་ནི་རྒྱ་ནག་མི་མང་དང་བཅས་པ། ཨ་ནི་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པའི་ཐོག་ལ་ཅིག་ངས་ག་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཡག་ཅིག་གི་ཕལ་ཆེར་བཟོ་ལྟ་ཅིག་ཆགས་ཡོང་གི་འདུག་ལ། ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡང་དོ་སྣང་བྱེད་མཁན་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་བྱས་ཙང་ཀ་ཨ་ནི་ཁོ་རིམ་པས་ཀྱི་ད་ལྟ་ངས་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ཡིན་ན་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ཆོས་དང་རིག་གཞུང་གཏིང་ཟབ་ཡོད་བསྡད་པ་དེ་ཡིན་ཏེ། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་སྨོན་ལམ་ཞུ་གི་ཡོད་ལ། ཕལ་ཆེར་དེ་འདྲ་ཞིག་ཡོང་ཡག་གི་ཕལ་ཆེར་ཡིད་ཆེས་ཡོད། ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གི་སྐྱེས་སྐར་ལ་འཚམས་འདྲི་མཛད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་འཚམས་འདྲིའི་གསུང་འཕྲིན་ནང་། རྒྱ་གར་གྱི་གནའ་བོའི་རིག་གཞུང་འཚེ་བ་མེད་པ་དང་སྙིང་རྗེ་ཡིས་འཛམ་གླིང་འདིའི་སྟེང་མིག་དཔེ་བཟང་པོ་ཞིག་བསྟན་ཡོད་ལ། དེང་གི་ཆར་གཅིག་ལ་གཅིག་བརྟེན་གྱི་གོ་ལ་འདིའི་སྟེང་རྒྱ་གར་གྱི་མང་གཙོའི་ལམ་ལུགས་བརྒྱུད་འཛམ་གླིང་ཞི་བདེ་བསྐྲུན་རྒྱུར་ཤུགས་རྐྱེན་གལ་ཆེན་ཞིག་སྤྲོད་ཐུབ་ངེས་ཡིན་པ་འཁོད་འདུག་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གཞུང་མང་གཉིས་ནས་འདས་པའི་ལོ་ངོ་65་ལྷག་འདིའི་རིང་མགོན་པོ་གང་ཉིད་མཆོག་དང་བཙན་བྱོལ་བོད་མི་རྣམས་ལ་མཐུན་འགྱུར་རམ་འདེགས་གནང་བར་ཐུགས་རྗེ་ཆེ་ཞེས་བཀའ་སྩལ་འདུག་ཁ་སང་ཕྱི་ཚེས་19་རེས་གཟའ་ཕུར་བུའི་ཉིན་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གཏན་འབེབས་དང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་འོས་ཆོས་དང་ལས་རྒྱུན་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་གཏན་འབེབས། ད་ག་ནང་བཞིན་བཀའ་ཤག་གི་གཞུང་འབྲེལ་གསལ་བཤད་སོགས་ཀྱི་ལས་དོན་གནང་བ་དང་སྦྲགས། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་མཇུག་སྒྲིལ་ཡོད་པ་རེད། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན། དེ་ཡང་ཁ་སང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ལས་ཉིན་བརྒྱད་པ་དང་ཉིན་མཐའ་མར་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ། རྒྱ་ནག་དམར་གཞུང་གི་བཙན་གནོན་དང་སྡུག་སྦྱོང་མནར་གཅོད་འོག་བོད་བསྟན་སྲིད་མི་རིགས་ཆེད་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ཀྱི་ལྷག་བསམ་དང་སྙིང་སྟོབས་ལ་ཡི་རངས་དང་། ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་དང་སྦྲགས། རྒྱ་ནག་གཞུང་གིས་འགྲོ་བ་མིའི་གཞི་རྩའི་ཐོབ་ཐང་དང་འགལ་བའི་ཆེས་གདུག་རྩུབ་ཆེ་བའི་དྲག་གནོན་སྲིད་བྱུས་རྣམས་འཕྲལ་དུ་མཚམས་འཇོག་དགོས་པ་སོགས་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྤྱི་མོས་ཐོག་ནས་གཏན་འབེབས་གནང་ཡོད་པ་རེད། གཞུང་འབྲེལ་གྲོས་ཆོད་གྲོས་འཆར་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་བཞིན་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63་པའི་ནང་གསེས་གཉིས་པའི་ག་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་འོས་ཆོས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63་པའི་ནང་གསེས་བཞི་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་ལས་རྒྱུན་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་ནང་ཕེབས་པ་དེའི་ཐོག་ལ་བགྲོ་གླེང་གིས་སྤྱི་འཐུས་རྣམ་པས་ཚད་མཐོའི་མང་མོས་ཀྱི་སྒོ་ནས་གཏན་འབེབས་གནང་ཡོད་པ་རེད། ཡིག་ཆ་41་པ་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་དོན་ཚན་63་པའི་ནང་གསེས་བཞི་པ་ཆགས་བསྡད་ཀྱི་རེད། ཡིག་ཆ་31་གི་དོན་ཚན་63་པའི་ནང་གསེས་གཉིས་པའི་ག་པ་ཆགས་བསྡད་རེད། དེ་གཉིས་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་ཡོད་རེད་བ། ད་འདི་གཏན་འབེབས་བྱས་པ་ལ་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་དགོས་ཀྱི་རེད། འདི་གཏན་འབེབས་བྱས་པ་ལ་རྒྱབ་སྐྱོར་གནང་མཁན་ཚོ་ཕྱག་རྐྱོང་གནང་། རྒྱབ་སྐྱོར་གནང་མཁན་ཚོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་15་16་17་18་19་20་21་22་23་24་25་26་27་28་29་30་31་32་33་34་35་36་37་38་39་40་41་32་33་35། དེ་ཚད་མཐུན་མང་མོས་ཀྱི་ཐོག་ནས་གཏན་འབེབས་ཟིན་པ་ཡིན་ཟེར། དེ་བཞིན་བཀའ་ཤག་གི་གཞུང་འབྲེལ་གསལ་བཤད་ཡང་ཕེབས་ཡོད་པ་རེད། ཡང་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་རིམ་ཁོངས་སུ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་37པའི་ནང་གསེས་དང་པོ་ཁ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་ལ་དགོས་ངེས་ཀྱི་རྒྱབ་སྐྱོར་མ་ཐོབ་པར་གཏན་འབེབས་ཐུབ་མེད་པ་རེད། གཞན་ཡང་གྲོས་ཚོགས་སུ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནང་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་ཀྱི་ཁྲིམས་འཆར་འདོན་མཁན་དང་རྒྱབ་སྐྱོར་གནང་མཁན་གྱི་ཚོགས་ཆུང་གཏན་འབེབས་གནང་མཁན་གྲོས་ཚོགས་འཐུས་མི་རྣམ་པ། ཆོག་མཆན་གནང་མཁན་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གཙོ་བོར་གྱུར་བའི་ཁྲིམས་ཡིག་འདི་ཉིད་གཏན་འབེབས་ཀྱི་བརྒྱུད་རིམ་ནང་ལ་མཉམ་རུབ་གནང་མཁན་ཡོངས་ལ་གཞུང་འབྲེལ་ཐུགས་རྗེ་ཆེ་ཞུའི་གྲོས་ཆོད་དང་། བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་ལྕམ་སྐུ་ཇེ་ནེཊ་རའིས་མཆོག་ལ་གཞུང་འབྲེལ་ཐུགས་རྗེ་ཆེ་ཞུའི་གྲོས་ཆོད་བཅས་བཞག་ཡོད་པ་རེད། མ་ཟད་གྲོས་ཚོགས་ཚོགས་དུས་བརྒྱད་པའི་ལས་ཉིན་བརྒྱད་པ་འདིའི་ཐོག་སྤྱི་ཟུར་བློ་བཟང་ཡེ་ཤེས་ལགས་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དུ་མང་མོས་འོས་འདེམས་བྱུང་ཡོད་པ་རེད། ད་ལྟ་སྤྱི་ཟུར་བློ་བཟང་ཡེ་ཤེས་ལགས་འོས་བསྡུ་སྤྱི་ཁྱབ་ལས་ཁང་གི་འགན་འཛིན་ལ་འདེམས་ཐོན་བྱུང་སོང་ཟེར་ཞུ་ཡ་ཡིན། མ་ཟད་ད་ཐེངས་བོད་ཕྲུག་ཁྱིམ་སྡེ་ཡི་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས་ཀྱང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིར་མང་མོས་འོས་འདེམས་བྱུང་ཡོད་པ་རེད། དེ་ནི་ཚུལ་ཁྲིམས་རྡོ་རྗེ་ལགས་ལས་བྱེད་འདེམས་ལྷན་གྱི་ཚོགས་མི་འདེམས་ཐོན་བྱུང་བ་ཡིན་ཟེར་ཞུ་ཡ་ཡིན། གཞན་ཡང་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་ལ་ཉེ་ལམ་སྤྱི་ཟླ་8པའི་ཚེས་8ཉིན་སྐུ་ཚེ་འཕེན་པ་རྫོགས་པའི་བོད་མི་མང་སྤྱི་འཐུས་ཟུར་པ་དྭངས་ཤར་ཡོན་ཏན་རྒྱ་མཚོ་ལགས་དང་། སྤྱི་ཟླ་9པའི་ཚེས་10ཉིན་ནོར་ཝེ་རྒྱལ་ས་ཨོ་སི་ལོར་སྐུ་ཚེ་འཕེན་པ་རྫོགས་པའི་སྤྱི་ཟུར་ཆུང་བདག་ཀོ་རེན་ལགས་རྣམ་གཉིས་ཀྱི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་བཞག་ཡོད་པ་རེད། སྤྱིར་གྲོས་ཚོགས་ཚོགས་དུས་བརྒྱད་པ་དེ་བཞིན་ཕྱི་ཚེས་11ནས་དབུ་འཛུགས་ཀྱིས་ཕྱི་ཚེས་19བར་ལས་ཉིན་གྲངས་བརྒྱད་ཀྱི་རིང་ལ་ཚོགས་ཡོད་ལ། གྲོས་ཚོགས་སུ་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ཕྱི་ལོ་2023-24ལོའི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་དེ་འབྲེལ་སྤྱི་ཡོངས་ཀྱི་བགྲོ་གླེང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཧྥ་རན་སི་འགྲེམས་སྟོན་ཁང་གཉིས་ནས་བོད་མིང་བསྒྱུར་བཅོས་བྱས་པར་ཐུགས་འཚབ་གནང་འདུག། དེ་ཡང་ཉེ་ལམ་ཕྱི་ཚེས་14ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སྦེལ་ཇམ་སྐུ་ཚབ་དོན་གཅོད་བརྒྱུད་ཧྥ་རན་སིའི་རིག་གཞུང་ལས་ཁུངས་དང་ཕྱི་སྲིད་ལས་ཁུངས། པེ་རིས་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས། ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ནང་བཞིན་ཧྥ་རན་སི་འགྲེམས་སྟོན་ཁང་དེ་ཉིད་ཀྱི་འགན་འཛིན་བཅས་ལ་བོད་ལ་ཡོངས་གྲགས་སུ་ཊི་བེཊ་ཞེས་འབོད་བཞིན་པ་དེའི་ཚབ་ཏུ་རྒྱ་ནག་གཞུང་གི་འདོད་མོས་ལྟར་ཤིས་ཙང་ཟེར་བ་དེ་བསྐྱོད་ཡོད་པར་ཐུགས་འཚབ་དང་བློ་ཕམ་གནང་འདུག། ཕྱག་བྲིས་འདིའི་ནང་འདི་ལོར་ཧྥ་རན་སི་དང་རྒྱ་ནག་དབར་རིག་གཞུང་བརྗེ་རེས་ཀྱི་ལས་འགུལ་སྤེལ་བའི་ཁོངས་མུ་ཛེ་ཏུ་ཀོ་བྷྲེན་ལི་དང་མུ་ཛེ་གུ་མེ་འགྲེམས་སྟོན་ཁང་གཉིས་ནས་བོད་ཀྱི་རིག་དངོས་རྣམས་དབྱེ་བགོས་བྱེད་སྐབས་བོད་ལ་ཡོངས་གྲགས་སུ་ཊི་བེཊ་ཞེས་པའི་ཐ་སྙད་དེའི་ཚབ་ཏུ་རྒྱ་ནག་གཞུང་གི་དྲིལ་བསྒྲགས་ལྟར་ཤིས་ཙང་ཟེར་བའི་ཐ་སྙད་བེད་སྤྱོད་བཏང་བར་ཐུགས་ཕམ་དང་སྦྲགས་ངེས་པར་དུ་བཅོས་བསྒྱུར་ཡོང་བའི་ནན་སྐུལ་གནང་འདུག། ད་དུང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཤིས་ཙང་ཟེར་བ་ནི་རྒྱ་སྐད་ཀྱི་ཐ་སྙད་ཅིག་ཡིན་པ་དང་། འདི་ཡང་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་ཁང་གི་སྐུལ་སློང་དང་ངན་བྱུས་འོག་ཕྱི་ལོ་2023ནས་རྒྱ་ནག་ནང་ཁུལ་གྱི་དབྱིན་ཡིག་གི་བརྒྱུད་ལམ་ཁག་ཏུ་ཡོངས་ཁྱབ་བཀོལ་སྤྱོད་བྱེད་འགོ་ཚུགས་པ་ཞིག་ཡིན་ལ། བོད་ཀྱི་དངོས་ཡོད་ལོ་རྒྱུས་ལ་འཁྱོག་བཤད་དང་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་རྩ་མེད་བཏང་སྟེ་མི་རིགས་བཙན་བསྒྱུར་གྱི་སྲིད་བྱུས་ཤིག་ཡིན་པ་འཁོད་འདུག། མཐར་དཔལ་ལྡན་སྲིད་སྐྱོང་མཆོག་གིས་འགྲེམས་སྟོན་ཁང་དེ་ཉིད་ཀྱི་ལངས་ཕྱོགས་ལ་བསྐྱར་ཞིབ་གནང་སྟེ། ལོ་རྒྱུས་ཀྱི་དོན་སྙིང་དང་རྒྱལ་སྤྱིའི་ཁྲིམས་ལུགས། བོད་མིའི་མངོན་འདོད་བཅས་གཞི་རྩར་བཞག་སྟེ་བོད་ཀྱི་འགྲེལ་བཤད་ཡང་དག་པ་ཅིག་རྒྱག་པའི་རེ་སྐུལ་དང་སྦྲགས། ལོ་རྒྱུས་རྒྱབ་ལྗོངས་ཀྱི་དཔྱད་ཞིབ་སྙན་འབུལ་ཞུས་འདུག། ད་རིང་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་Friedrich Naumann Foundation་ཞེས་བྱའི་འཇར་མ་ནི་རོགས་ཚོགས་ཀྱི་ལྷོ་ཨེ་ཤི་ཡའི་སྡེ་ཚན་གྱི་འགན་འཛིན་སྐུ་ཞབས་Carsten Klein་ལགས་ཀྱིས་སྣེ་ཁྲིད་པའི་འཇར་མ་ནི་དང་མཱལ་དིབས་གཉིས་ཀྱི་གྲོས་ཚོགས་འཐུས་མི་རེ་རེ་དང་གཞུང་ཚབ་ལས་བྱེད། གསར་འགྱུར་བརྒྱུད་ལམ་ཁག་གི་རྩོམ་སྒྲིག་པ། ད་ག་ནང་བཞིན་ཉམས་ཞིབ་ལྟེ་གནས་ཁང་ཁག་གི་ཉམས་ཞིབ་པ་སོགས་ཁྱོན་མི་གྲངས་18ཙམ་དང་མཇལ་མོལ་གནང་ཡོད་པ་རེད། ཕྱོགས་མཚུངས་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁང་གིས་སྣེ་ཁྲིད་པའི་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཇཱ་མི་ཡ་མི་ལི་ཡ་ཨིས་ལཱ་མི་ཡ་ཁ་ཆེ་གཙུག་ལག་སློབ་གཉེར་ཁང་གི་གསར་འགོད་ལས་རིགས་སློབ་གཉེར་བ་23དང་ལྷན་བཅར་དགེ་ལས་རྣམ་པ་དང་ཐུག་འཕྲད་ཡང་གནང་ཡོད་པ་རེད། ཡང་ཨ་རི་མི་ནི་སོ་ཊར་བོད་མིའི་སློབ་གྲྭ་གསར་འཛུགས་ཆོག་པའི་བཀའ་འཁྲོལ་ཐོབ་ཡོད་པ་རེད། དེ་ཡང་ཉེ་ལམ་ཕྱི་ཚེས་11ཉིན་བྱང་ཨ་རིའི་གྲོང་ཁྱེར་མི་ནི་སོ་ཊའི་ནང་གསར་འཛུགས་གནང་འཆར་ཡོད་པའི་དམིགས་བསལ་སློབ་གྲྭ་Ocean of Wisdom School་ཞེས་བྱའི་གནའ་དེང་ཤེས་ཡོན་ལྟེ་གནས་ཁང་གི་འགན་འཛིན་ལྷན་ཚོགས་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་གསལ་ལ། མི་ནི་སོ་ཊའི་ཤེས་ཡོན་ལྷན་ཁང་ནས་ས་གནས་བོད་མི་རྣམས་ཀྱིས་རེ་སྐུལ་ཞུས་དོན་ལྟར། ས་གནས་སུ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་སྤེལ་བྱ་ཡུལ་དམིགས་བསལ་སློབ་གྲྭ་ཞིག་གསར་འཛུགས་ཞུ་རྒྱུའི་ཆོག་མཆན་བཀའ་འཁྲོལ་ཐོབ་ཡོད་པ་འཁོད་འདུག། མི་ནི་སོ་ཊར་འཛུགས་འཆར་ཡོད་པའི་གནའ་དེང་ཤེས་ཡོན་ལྟེ་གནས་ཁང་དེ་ནི་མི་ནི་སོ་ཊར་གནས་སྡོད་བོད་མི་རྣམས་ཀྱིས་ཕྱི་རྒྱལ་དུ་འཚར་ལོངས་བྱུང་བཞིན་པའི་རང་རེའི་བོད་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་སླད་སློབ་སྤེལ་བྱ་ཡུལ་དམིགས་ཏེ་དབུ་འཛུགས་གནང་བ་ཞིག་ཡིན་པ་དང་། Charter School་ཞེས་བྱའི་དམིགས་བསལ་སློབ་གྲྭ་དེའི་ནང་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་ད་ག་ནང་བཞིན་དེང་རབས་ཤེས་ཡོན་མཁོ་སྤྲོད་ཙམ་དུ་མ་ཟད། སཱི་ཤེས་ཡོན་སློབ་གསོ་ཡང་སློབ་ཁྲིད་གནང་རྒྱུ་ཡིན་པ་རེད་འདུག། དམིགས་བསལ་སློབ་གྲྭ་འདི་ཕྱི་ལོ་2025ལོའི་སྟོན་དུས་ནས་དབུ་འཛུགས་ཀྱིས་འཛིན་རིམ་བཞི་པ་བར་ སློབ་འཇུག་བྱ་རྒྱུ་རེད་འདུག་ལ། རིམ་བཞིན་འཛིན་གྲྭ་བརྒྱད་པ་བར་སྤར་ཆ་གནང་འཆར་ཡོད་པ་རེད་འདུག། ཡང་ཉེ་ལམ་ཕྱི་ཚེས་13ནས་17བར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་རྒྱ་གར་གྱི་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་བོད་རིགས་གཞོན་སྐྱེས་རྣམས་ལ་དམིགས་ཏེ་ནང་པའི་ལྟ་གྲུབ་ངོ་སྤྲོད་ཀྱི་ལས་གཞི་ཞིག་སྤེལ་འདུག། དེ་ཡང་ཆོས་རིག་ལས་ཁུངས་ནས་བཙུན་དགོན་སྒྲོལ་མ་གླིང་གི་ལྟ་གྲུབ་དགེ་རྒན་དགེ་བཤེས་མ་བདེ་ལེགས་དབང་མོ་ལགས་གདན་ཞུས་ཐོག་རྒྱ་གར་ཇ་ལན་དར་དང་མེང་ལོར། ལྡི་ལི་ཁུལ་གྱི་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་སློབ་མ་200ལྷག་ལ་ནང་པའི་ལྟ་གྲུབ་དང་ནང་པའི་གཞུང་ནས་གསུངས་པའི་བཟང་སྤྱོད་དང་འབྲེལ་བའི་བསླབ་བྱའི་སྐོར་ལ་སློབ་ཁྲིད་གནང་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་མཇུག་སྤྲོ་བོ་གནང་དགོས།